ཁམས་བཟང་། ཐེངས་འདིའི་ང་ཚོའི་བོད་ཀྱི་ཆབ་སྲིད་བཙོན་པའི་ངོ་སྤྲོད་ཀྱི་ལེ་ཚན་དེའི་ནང་། མི་ལོ་40་ལྷག་གི་རིང་རྒྱ་ཡི་བཙོན་འོག་ཏུ་དཀའ་སྡུག་མྱོང་མཁན་བོད་ཀྱི་ཆབ་སྲིད་བཙོན་པ་བློ་གྲོས་རྒྱ་མཚོ་ལགས་སྐོར་ངོ་སྤྲོད་ཞུ་རྒྱུ་ཡིན། དེ་ཡང་བོད་ཀྱི་ཆབ་སྲིད་བཙོན་པའི་ངོ་སྤྲོད་ཀྱི་ལེ་ཚན་འདི་འདི་ག་ཨ་རི་རླུང་འཕྲིན་ཁང་དང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གཉིས་ཟུང་འབྲེལ་གྱི་ཐོག་ནས། བོད་ཀྱི་ཆབ་སྲིད་བཙོན་པ་རྣམས་ཀྱིས་བོད་མིའི་རང་དབང་གི་ཆེད་དུ་རྒྱ་ནག་གཞུང་གི་བཙོན་འོག་ཏུ་དཀའ་སྡུག་ཇི་ལྟར་མྱོང་ཡོད་མེད་སོགས་ཀྱི་གནས་སྟངས་གསལ་སྟོན་སླད་གོ་སྒྲིག་ཞུས་པ་ཞིག་ཡིན། དེ་ཡང་ལྟེ་གནས་ཁང་གི་ཉམས་ཞིབ་ལ་གཞིགས་པ་ཡིན་ན། སྤྱི་ལོ་1990་ནས་ད་ལྟའི་བར་ཤེས་རྟོགས་བྱུང་བ་བོད་མི་ཆབ་སྲིད་བཙོན་པ་གྲངས་5500་ལྷག་ཙམ་བྱུང་ཡོད་པ་རེད་འདུག་གཤམ་ལ་ལྟེ་གནས་ཁང་གི་ཉམས་ཞིབ་པ་བསྟན་འཛིན་ཟླ་བ་ལགས་ཀྱིས་ཆབ་སྲིད་བཙོན་པ་བློ་གྲོས་རྒྱ་མཚོ་ལགས་སྐོར་ཞིབ་ཕྲའི་གནས་ཚུལ་ངོ་སྤྲོད་གནང་གི་ཡོད། བློ་གྲོས་རྒྱ་མཚོ་ལགས་ཁོ་རང་ད་ལྟ་2022་ཀྱི་སྤྱི་ཟླ་2་པའི་ནང་ལོགས་ལ་སྐུ་ལུས་མེར་སྲེག་གནང་མཁན་བོད་པའི་གི་དཔའ་བོ་དང་གཞས་པ་ཚེ་དབང་ནོར་བུ་ལགས་ཀྱི་ཨ་ཞང་རེད་ཤག་སོག་རྫོང་དེ་ཡིན་པ། ད་ལྟ་བོད་པའི་གི་ཆབ་སྲིད་བཙོན་པ་བློ་གྲོས་རྒྱ་མཚོ་ལགས་ཨ་ནི་ང་ཚོ་བོད་པའི་གི་འཐབ་རྩོད་ཀྱི་ལོ་རྒྱུས་ནང་ལོགས་ལ་ཡ་ཆབ་སྲིད་བཙོན་པ་མི་སྣ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ཁོ་རང་2018་ཀྱི་སྤྱི་ཟླ་དང་པོའི་ནང་ལོགས་ལ་ཡ། ལྷ་ས་པོ་ཏ་ལ་གི་མདུན་ལ་ཨ་ནི་ཞི་བའི་གི་གོམ་བགྲོད་ཀྱི་ལས་འགུལ་ཅིག་འདུག་སྤེལ་བཞག་ར། དེ་ལས་འགུལ་དེ་ཁོ་རང་མ་སྤེལ་སྔོན་ལ་ཡ་ཨ་ནི་ཁོ་རང་དང་ལྷན་དུ་བཟའ་ཟླ་དགའ་སྐྱིད་ལགས་ཁོ་རང་གཉིས་ཀྱིས་ཨ་ནི་སྐར་མ་2་ཙམ་གྱི་བརྙན་ཐུང་ཆུང་ཆུང་ཅིག་འདུག་བཟོས་བཞག་ང་ཚོ་ཁ་བ་རི་པའི་འཛམ་གླིང་ཞི་བདེའི་ལས་འགུལ་སྤེལ་ནས་དུས་ཡུན་ཐུང་ཐུང་ཞིག་མ་ཡིན་པར། ལོ་ངོ་སྟོང་ཕྲག་དུ་མའི་རིང་ལ་འཚེ་མེད་ཞི་བདེ་གི་ལམ་ནས་ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ་ལམ་དབུ་མའི་གི་ཐོག་ནས་འཛམ་གླིང་ བརྙན་ཐུང་ཆུང་ཆུང་འདི་ནང་ལོགས་ལ་ཡ་ཨ་ནི་ཁོ་རང་གི་གྱོན་ཆས་ཕྱུ་པ་ཅིག་གྱོན་བྱས། ད་ག་ནང་བཞིན་འདི་དང་མཉམ་དུ་ཁོ་རང་གི་གོང་ས་མཆོག་གི་སྐུ་པར་ཅིག་འཁྱེར་བྱས་པ། ཨ་ནི་ད་ཁོ་རང་གིས་ཨ་ནི་ཞི་བའི་གི་ལས་འགུལ་ཅིག་འདུག་སྤེལ་གྱི་ཡིན། ད་ཐེངས་2018་ལོའི་ཟླ་བ་དང་པོའི་ཚེས་པ་28་ཉིན་དངོས་སུ་འཛམ་གླིང་ཞི་བདེའི་ལས་འགུལ་འགོ་འཛུགས་པ་ཡིན། བརྙན་ཐུང་ཐུང་ཐུང་འདི་བཟོས་ཚར་བའི་རྗེས་ལ་ཨ་ནི་ཁོ་རང་གིས་ལྷ་ས་པོ་ཏ་ལ་གི་མདུན་ལ་ཡ་ཨ་ནི་ཞི་བའི་གི་ངོ་རྒོལ་ཅིག་འདུག་ལས་འགུལ་སྤེལ་གནང་ཤག་དེའི་ཞི་བའི་ངོ་རྒོལ་གྱི་ལས་འགུལ་འདི་འདུག་ཞིག་སྤེལ་བྱས་རྒྱ་ནག་གཞུང་གི་ལས་བྱེད་ཀྱིས་ཨ་ནི་ཁོ་རང་ལ་ཡ་འཛིན་བཟུང་བཀག་ཉར་བྱས་ཤག་འཛིན་བཟུང་བཀག་ཉར་བྱས་བྱས་ཨ་ནི་ལོ་འདིའི་2018་ཀྱི་སྤྱི་ཟླ་11་ཙམ་ལ་ང་ཚོའི་གནས་ཚུལ་ཤེས་རྟོགས་བྱུང་ཡ་ལ་ཁོ་རང་ལ་ལོ་18་ཀྱི་འདུག་ཁྲིམས་ཐག་བཅད་ཤག་ཟེར་བྱས་གནས་ཚུལ་ཅིག་འདུག་མཁོ་སྒྲུབ་བྱུང་རེད། དེ་སྔ་1994་གི་སྤྱི་ཟླ་4་པའི་གི་ཚེས་12་ལ་ཡ་ད་ལྟ་ནག་ཆུ་འབྲིང་རིམ་མི་དམངས་ཁྲིམས་ཁང་གིས་ཁོང་ལ་ཨ་ནི་ལོ་ངོ་15་གི་འདུག་ཁྲིམས་ཐག་བཅད་ཤག་ཁྲིམས་ཐག་བཅད་དགོས་ཡ་གི་རྒྱུ་མཚན་དེ་ད་ལྟ་བོད་པའི་གི་ཁ་ལོ་བ་དགའ་ཡོད་ཟེར་མཁན་ཞིག་འདུག་དགའ་ཡོད་ཁོ་རང་གིས་ཨ་ནི་བློ་གྲོས་རྒྱ་མཚོ་ལགས་ཀྱི་གཅེན་མོ་ད་ལྟ་ལྷ་རིག་ཟེར་མཁན་ཅིག་ལ་ཨ་ནི་མོ་ཊ་གཏོང་མཁན་གྱི་ཅིག་འཕྲད་ནས་ཨ་ནི་འདས་གྲོངས་བྱས་ཡ་གི་གནས་སྟངས་ཆགས་ཤག་དེའི་གནས་སྟངས་དེ་ཆགས་ནས་ཨ་ནི་བློ་གྲོས་རྒྱ་མཚོ་ལགས་ཁོ་རང་གིས་ད་ལྟ་དགའ་ཡོད་ཁོ་རང་ཨ་ནི་གཞུང་གི་ད་ཁྲིམས་ཁང་ལ་འདུག་ད་མི་བསད་པའི་གི་མིང་འོག་ལ་ཨ་ནི་འདུག་ཞིག་ད་ཁྲིམས་ལ་ཐུག་ཤག་ར། ཁྲིམས་ལ་ཐུག་རེད་དེ་ཡིན་པ་ཡིན་ནའི་རྒྱ་ནག་གཞུང་ཁོ་རང་ཚོས་ཀྱི་ག་ལབ་དགོས་རེད། ཁོ་རང་གི་ཁྲིམས་གཏུག་བྱེད་རྒྱུ་དེ་ལ་ཡ་མ་བྱེད་བྱས་ད་དུང་དགའ་ཡོད་ལ་ཡ་འདུག་ཞིག་ཕྱོགས་ཞེན་དེ་འདྲ་བྱེད་བྱས་གནས་སྟངས་ཆགས་ཤག་གང་ཡིན་ཟེར་ན་དགའ་ཡོད་ཁོ་རང་འདྲ་ཆ་བཞག་ན་རྒྱ་ནག་གཞུང་ཁོ་རང་ཚོའི་གི་ལས་བྱེད་འདྲ་མི་སྣ་ཆགས་ཀྱི་འདུག་དེ་འདྲ་ཡིན་དུས་ཨ་ནི་སྤྱི་བཏང་གི་ད་བོད་ནང་ལ་ཆ་བཞག་ན་བོད་མི་ཁོ་རང་ཚོ་ལ་རྒྱ་མི་རིགས་དང་བོད་མི་རིགས་ཀྱི་བར་ལ་མི་རིགས་དབྱེ་འབྱེད་ཀྱི་གནད་དོན་ཤུགས་ཆེ་མང་པོ་ཞིག་ཆགས་བསྡད་ཡོད་རེད། ད་འདི་དཔེ་མཚོན་གཅིག་གསལ་བོ་གཅིག་ཆགས་ཀྱི་འདུག་བསམ་གྱི་འདུག་ར། 93་གྱི་ནང་ལོགས་རང་ལ་ད་ལྟ་ཡང་དགའ་ཡོད་ཁོ་རང་དང་བློ་གྲོས་རྒྱ་མཚོ་ལགས་བར་འཁྲུག་འཛིང་ཤོར་བའི་རྐྱེན་གྱིས་ད་ལྟ་རྒྱ་ནག་གཞུང་གིས་བློ་གྲོས་རྒྱ་མཚོ་ལ་ཡ་ལོ་ངོ་15་གི་འདུག་ཅིག་ཁྲིམས་ཐག་བཅད་བཞག་ར། ཁྲིམས་ཐག་བཅད་བྱས་ནས་ཁོ་རང་གྲྭ་བཞི་བཙོན་ཁང་ནང་ལོགས་ལ་བཙོན་འཇུག་བྱས་བཞག་དེ་ནས་གྲྭ་བཞི་བཙོན་ཁང་ནང་ལོགས་ལ་ཡོད་པའི་སྐབས་སུ་ཁོ་རང་གིས་ད་ལྟ་1995་སྤྱི་ཟླ་3་པའི་གི་ཚེས་4་ལ་ཡ་བློ་གྲོས་རྒྱ་མཚོ་ལགས་དང་ལྷན་དུ་ད་ལྟ་བཙོན་པ་མང་པོ་ཅིག་གིས་ཨ་ནི་ཞི་བའི་གི་ངོ་རྒོལ་ཅིག་སྤེལ་བཞག་པ། ཞི་བའི་གི་ངོ་རྒོལ་འདི་སྐབས་སུ་ལ་ཡ་ཨ་ནི་ཁོ་རང་ཚོས་ཀྱི་བོད་ནང་ལོགས་ལ་རང་དབང་དགོས་ཡོད། ཨ་ནི་རྒྱལ་བ་རིན་པོ་ཆེ་ཨ་ནི་སྐུ་ཚེ་རིང་པོ་བརྟན་པ་ཤོག་ཁོ་རང་གི་ལྷན་དུ་ད་ལྟ་བོད་པའི་བཙོན་པ་མང་པོ་ཞིག་གིས་ཨ་ནི་ད་ལྟ་བཙོན་ཁང་ནང་ལོགས་ལ་ཡ་ལག་པས་ཀྱིས་བཟོས་བཞག་པའི་ལྟེབ་ཤོག་དེ་འདྲ་འདུག་ཅིག་བཙོན་ཁང་ནང་ལོགས་ལ་མར་བཀྲམ་བཞག་ར། གི་ཞི་བའི་ལས་འགུལ་འདི་སྤེལ་བའི་རྐྱེན་གྱིས་ཨ་ནི་ད་ལྟ་བཙོན་ཁང་གི་ལས་བྱེད་ཀྱིས་ར་བློ་གྲོས་རྒྱ་མཚོ་ལགས་ལ་ཡ་སྲོག་ཐོག་བཏང་ཡ་གི་ཐག་གཅོད་དེ་འདྲ་ཅིག་བྱས་བཞག་ཁོ་རང་གི་སྲོག་ཐོག་བཏང་ཡ་གི་གནས་ཚུལ་འདི་བོད་ཀྱི་ཕྱི་ལོགས་ལ་ཡ་འདུག་ཅིག་ཁྱབ་བྱས་ཨ་ནི་རྒྱལ་སྤྱིའི་གི་འདི་ལ་དོ་སྣང་ཤུགས་ཆེན་པོ་ཅིག་སླེབས་བཞག་ར། དེ་སླེབས་པའི་རྐྱེན་གྱིས་ཨ་ནི་1995་སྤྱི་ཟླ་5་པའི་གི་ཚེས་18་ལ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ལྟ་དམིགས་བསལ་སྙན་སྒྲོན་པ་ཞིག་ཡོད་ར། ཁོ་རང་གི་སྐབས་དེ་དུས་རྒྱ་ནག་གཞུང་ལ་ཡ་འདུག་ཅིག་ད་ཛ་དྲག་གི་འབོད་སྐུལ་ཅིག་འདུག་བཏང་ཤག་བློ་གྲོས་རྒྱ་མཚོའི་གི་ཐོག་ལ་ར། སྐབས་དེ་དུས་ད་ལྟ་རྒྱ་ནག་གཞུང་གི་ལན་འདེབས་ནང་ལོགས་ལ་ཡ་ཨ་ནི་ག་རེ་བཀོད་ཤག་ཟེར་ན། བློ་གྲོས་རྒྱ་མཚོ་ལགས་ཁོ་རང་ལ་ཡ་ཨ་ནི་སྲོག་ཐོག་བཏང་ཡ་གི་ཐག་གཅོད་དེ་འདྲ་བྱས་ཡོད་མ་རེད། ཁོ་རང་ལ་ཡ་ ལོ་6་གི་ཡང་བསྐྱར་ཁྲིམས་ཐག་ཐོལ་བ་ཅིག་བཅད་ཡ་དང་ད་ག་ནང་བཞིན་གྱི་ལོ་3་གྱི་ཨ་ནི་ཆབ་སྲིད་དང་སྤྱི་དམངས་ཀྱི་ཐོབ་ཐང་སྤྲོད་ཡ་གི་ཐག་གཅོད་བྱུང་རེད་ཅེས་ཅིག་འདུག་ཅིག་བཀོད་ཤག་བོད་ཀྱི་ཆབ་སྲིད་བཙོན་པ་བློ་གྲོས་རྒྱ་མཚོ་ལ་ཆ་བཞག་ན་ད་ཁོ་རང་གི་ལོ་ངོ་40་ལྷག་ཅིག་ཨ་ནི་རྒྱ་ནག་གཞུང་གི་བཙོན་ཁང་ནང་ལོགས་ལ་ཡ་བསྡད་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཤག་ཐེངས་འདིའི་ང་ཚོའི་བོད་ཀྱི་ཆབ་སྲིད་བཙོན་པའི་ངོ་སྤྲོད་ཀྱི་ལེ་ཚན་འདི་ཞུས་ཟིན་པ་ཡིན། གཟའ་འཁོར་རྗེས་མའི་ནང་ང་ཚོས་བོད་ཀྱི་ཆབ་སྲིད་བཙོན་པ་བསྟན་འཛིན་ནོར་བཟང་ལགས་ཀྱི་སྐོར་ངོ་སྤྲོད་ཞུ་རྒྱུ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་གཟིགས་གནང་བར་ཐུགས་རྗེ་གནང་། ང་ཚོ་སླར་ཡང་ལེ་ཚན་རྗེས་མའི་ནང་མཇལ་ཡོང་། ལྷན་རྒྱས་བཞུགས་གདན་འཇགས་དགོས།